ད་ལྟ་ཁོའི་འགྲམ་ཅིན་ཅིན་ཅིག་ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཧ་ཨེ་འདྲ་ལྟ་བ་རེད། ཨེ་འདྲ་ལྟ་བ་རེད། ཨེ་འདྲ་ལྟ་ན་ཁྱོད་ཚོ་ལ་ལྟ་གི་འགྲོ་ར། ང་རང་ར་ལྟ་ཡིན་པ། ད་ད་རིང་ཆར་ཞོགས་ཀས་སུ་ཞོགས་ཀས་ནི་ཞོགས་ཀས་མིན་ཆུ་ཚོད་11་12་སྟོད་ནི་ཆར་རྒྱག་ས། ནི་ད་ད་ལྟ་དེ་ཚོ་གང་ཚོ་དམ་ཚོ་དམ་ཚོ་ཆགས་ཤི། ངའི་འགྲམ་དེ་ལ་དམིགས་བསལ་གྱི་ཆུ་འཁྱིལ་ས་འགྲོ་རེད་ཤི་ར། ཨམ་དེ་ད་ཚོང་ཡོད་དམ་མེད། ཅ་ལག་ཅ་ལག་ཞེ་པོ་ཅིག་ལྷག་ཤག་ལས་ང་ཅིག་ལྷག་ཡོད་ཅ་ལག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 ་ལྷག་ཡོད་རེད་ལ། མི་སྐད་ཆ་དྲི་ངེས་གླེང་ངེས་མི་འདུག་ད། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel ལས། ཨ་ནི་ད་རྒྱུན་རིང་པོ་བྱས་ལི་ར། ཨ་ནི་ང་ད་ལྟ་དགུན་ཁ་དེ་རིང་ལ་ཨ་ནི་དགུན་ཚོང་རྒྱག་བསྡད་ཡོད། སོ་བི་ཌིའོ་རོ་ད་འདི་བྱས་ལོ་ཡ་ར་མ་སོ། ཞུ་ནམ་རྒྱུན་དུ་ཨེག་ཊིབ་ཡོད་འགྲོ། ཨ་ནི་ད་དམིགས་བསལ་རོ་ཁྱེད་ཅག་ལ་མི་ད་ད་རིང་ཆར་རྒྱག་ས་འོན་ཏེ་བི་ཌིའོ་ཞིག་བཟོ་ངེས་འགྲོ་སོ། ག་ལ་ན་ན་ནིང་ང་དགུན་ཚོང་རྒྱག་ས་ཅིག་འགྲོ་ནི་ངེད་ཀྱི་ཆར་རྒྱག་ཡོད་བི་ཌིའོ་བླུགས་ཡོད་ར། ད་ལན་འདི་ལ་ད་ག་འདྲ་ཞིག་འདུག་འོ་འདི་ངེད་ཅིག་ལས་ཡིན། ལེ་ཚན་ཆར་ཤུགས་ཆེ་རྒྱག་སོ་ད། དམ་པ་དམ་པ་ཆགས་སི་གདོང་གང་ད། ང་ཚོ་གང་འདི་ག་རེ་ར། འོ་འདི་གི་གཞན་པ་ད། འདི་ཤི་རི་སྐད་འདི་ཤ། ད་ལོ་ལོ་ཆར་དང་པོ་རེད་ཨ་ནི། ཆར་ཆུ་གང་ས་ང་ཚོང་ཁང་ནང་ལེན་ཡིན་ས། ཁྱོད་བླུག་ག་བི་ཌིའོ་ནང་བླུག་ག་ཡུ་ཊུབ་ནང་བླུག་ཨེ། བླུག་ག་པར་མི་ཤན་རག་སོང་ལེ། ཨ་ནི་ང་ཚོ་ཁྱིམ་མཚེས་རེད། ངས་ཞིག་ག་ལི། འདི་ཆ་གན་འདི་ག་བར། དང་མིག་ང་ཆུ་རུ་ཤི་གང་སོང་ཆུ། ཕྱི་ལོགས་འགྲོ་ཡི་ལམ་སང་མ་ཐག་ག་ལི་གཞན་པ་ག་ཅིག་བསྟན་ལ་ཡ། དེ་ལ་ག་ལི་བཞི་ཡོད་འགྲོ་འགྲོ། ཕ་ཆེ་ལ་གཅིག་འདི་གཉིས་ཡོད་རེད་ཡ། འདི་རྒྱབ་ལ་གཉིས་ཡོད། ག་ལི་བཞི་ཡོད་རེད། ཐོ་ཐོ། འདི་ནི་ཐོན་གོ་རེད། ད་ཐོན་ས་གོ་ར་ལ་མི་འདའི་ཆུ། ང་ཅིག་གོ་གོ་དེ་ལེར་ངས་ཅིག་གོ། འདི་ནི་མ་ཐོན་གི་ར། ཆུ་གོ་ར་ཧྲོན་འདི་གི་ཐོན་ཉོབས། ད་འདི་ཤི་ག་རེ། ཚོང་ཡོད་མ་ར་ཡ། ཅིག་ཟ་ས་པ་ལྟོ་གོ་ཡོད་འགྲོ་ཤི་ཏུ། ད་ཇ་བཏུང་བསམ་སི་ར་ཡང་། ད་ཅི་ཡོན་ཇ་ལེན་རྒྱུ་བྱེད་ར་འོ་འདི་ན་ཁ་ཟས་སྤང་ནི་བསམ་པ། ཨ་ནི་ཇ་ལ་སི་ཏི་ཏིས་སྣུམ་ཁ་ཟས་ཀྱི་སྣུམ་འགྲོ་ཡ་འོ་འདི་མང་པོ་བྱ་ཤི། འོ་འདི་བཏུང་ན་ཤ་ཤི་ཡ་ད་འོ་འདི་གི་ཡང་མོ་ཚོ་ཇ་བཏུང་ཡ་ལ། སོ། ད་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 འགྲོ་ཕྱི་དེ་དེ་ཡོད་ད། ཀུ་གི་ཨ་དེ་ར་ན་སྐོབ་གོ་ར། ད་འོ་འདི་གི་ས་དེ་གི་བལ་དེ་བདེན་པ་ས་དེ་ངང་ལ། ཨ་ནི་འགྲོ་རེད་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 ཅི་དེ་རྒྱབ་ད་ད་དེ་ད་ཕོན་ཤག་ས་ཆི། དེ་ནང་ཅོ་ཀོ་སི་ཁྱེར་ད་ར། ད་ཅོ་ཀོ་སི་ཚང་མ་ཟ་ཡིན། དེ་ཁ་སང་ད་ག་སི་ཉོས་པ། ཡག་པོ་དེ་དེ་ཙག་ཙིག་འགྲོ་ལུག་ས་ནས་ཁྱེར་ལས་ཡ། ཤིང་ཏོག་འགྲོ་ཙམ་ཙམ་ཁྱེར་ཡ་ཆི་ཡ། ད་ད་ཤིང་ཏོག་ཅིག་ད་མ་ཟ་ནི་གོ་རོ་ཉི་མ་གོ་རོ་རྒྱག་ཙིག་ཤི་འགྲོ་ཤིང་ཏོག་ཅིག་ད་ཁ་ནང་སླེབས་མ་སོ་ཨ་ནི། ཨ་འགྲོ་རེད་ད། ཉི་མ་ཁ་ལག་རག་སི་རག་སི་འགྲོ་རེད། ཨ་ནི་ད་མཉེན་པོ་མཉེན་པོ་དམིགས་བསལ་འགྲོ་མེད་ཡ། ད་མཉེན་པོ་ཁ་ཡི་ལ་ན་ད་ད་ངའི་བེག་ནང་ལྷག་དེ་རྒྱུ་མཉེན་པོ། བི་སི་ཀིཊ་ཅིག་ལྷག་ཡོད། ཌའི་ཇེས་ཊིབ་བི་སི་ཀིཊ་ཅིག་ཡོད། ཨ་ནི་ཆུ་ཅིག་ཡོད། ད་རང་རེད་དེ་དེ་ཚང་མ་ཟ་ཚར་དང་ཁ་ལག་དང་མཉེན་པོ་དང་ལྷག་གི་ཚང་མ་ཟ་ཚར་ཡིན་ར། ཟ་ཟ་ཟ་ད་དེ་ག་རེ་རྒྱགས་པོ་ཆགས་ཡ་རེད། ཚོང་ཡོད་དུས་ཡང་གཅིག་མི་ལ་གཅིག་དེ་འགྲོ་ཕྱི་དེ་ནས་ཡ་དེ་ག་རེ་དུས་ཚོད་འགྲོ་བཞག་ཡོད་དུས་ར། ད་ཚོང་ཡོད་མ་ར། ཨ་ནི་ཕོན་ལྟ་གཅིག་ཟ་ཉལ་འཕྲོ་འདི་སྒང་ལ་མུག་བང་ལྟ་ཡ་དགོས་ཡ། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དེ་ཨ་ནི་མུག་བང་ལོ་ལྟ་དེ་ར་ཡང་ཟ་ཉལ་འཕྲོ་ཡ་ཅ་མ་ལྟ་ན་བའི་ཨེ་འགྲོ་བར་དེ་དེ་ན་ཟ་ཉལ་གཅིག་ཟ་དེ་ཡ་དགོས་ཆ་ཡང་འདི་བི་གཅིག་ན་ཚ་འགྲོ་བཞིན་གྱུར་ད་བི་ཅི། अब ये सोच रहे हैं, कहाँ जाऊँ, अफगानिस्तान जाऊँ। पानी चल थोड़ी ना रहा है। དུས་ཚོད་བཏང་ཡིན། ད་ལྟ་ཁོའི་འགྲམ་ཅིན་ཅིན་ཅིག་ཊའི་ཊེ་ནིག་ཨ་ལུ་བ་ལེ། ཨ་ལུ་བ་ལེ་ལེ་སོ། ཨ་ལུ་བ་ལེ། ཨ་ལུ་བ་ལེ། अभी आया मेरा आलू वाले। དེ་ཨ་ལུ་བ་ལེ་ལེ་སྟ། ང་ཚོ་ཁེན་ཊིན་དུ་ཅི་ཨ་ལུ་བ་ལེ་ཅིག་ཟ་འོང་མ་རེད། गोभी रिली।